ཁྱེད་རྣམས་སྐུ་ཁམས་བཟང་། འདི་ཨ་རིའི་རླུང་འཕྲིན་ཁང་གི་ཁ་བ་ཅན་གྱི་མི་སྣ་ངོ་སྤྲོད་བྱེད་པའི་ཁ་བའི་མི་སྣ་ཞེས་པའི་ལེ་ཚན་དེ་རེད། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེ་རིང་གི་ཁ་བའི་མི་སྣའི་ལེ་ཚན་ནང་དུ་སྤྱི་ལོ་1948ལོ་ལ་དབྱིན་ཡུལ་དུ་ཕེབས་པའི་བོད་ཡིག་གི་དགེ་རྒན་ཐོག་མ་རྒན་རིག་འཛིན་དབང་པོ་ལགས་ངོ་སྤྲོད་བྱ་རྒྱུ་ཡིན། བརྗོད་བྱ་དེའི་སྐོར་ལ་ཆེད་དུ་ཞིབ་འཇུག་གནང་མཁན་ད་ལྟ་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་ཡོད་པའི་བྱེས་ཀྱི་ཀིརྟི་བྱེས་པ་གྲྭ་ཚང་གི་དགེ་རྒན་ཨ་ལགས་རྗེ་སྤྲུལ་བློ་གྲོས་ཆོས་བཟང་རིན་པོ་ཆེ་གདན་འདྲེན་ཞུས་ཡོད། རིན་པོ་ཆེ་གསན་གྱི་འདུག་གས། ལགས་སོ། གོ་གི་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ད་དེ་རིང་ང་གཉིས་ཀྱི་བརྗོད་བྱ་དེ་དབྱིན་ཇིའི་བོད་ཡིག་གི་དགེ་རྒན་ཐོག་མ་རྒན་རིག་འཛིན་དབང་པོ་ལགས་རེད། ད་དེ་འདྲ་ཡིན་དུས་ཁྱེད་རང་གི་ཉེ་ཆར་རྒྱལ་སྤྱིའི་བོད་རིག་པའི་གཞོན་ནུའི་ཚོགས་འདུ་གི་སྟེང་ལ་ཡང་ཁྱེད་རང་གིས་དེའི་སྐོར་ཅིག་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་དྲི་བ་དྲི་ཡ་དེ་ཐོག་མར་དེ་དབྱིན་ཇི་གི་བོད་ཡིག་གི་དགེ་རྒན་ག་འདྲ་སེ་ཆགས་རེད། ལགས་སོ་ལགས་སོ། ད་ལྟ་རྒན་རིག་འཛིན་དབང་པོ་ལགས་ཐོག་མར་ད་ལྟ་དབྱིན་ཡུལ་ལ་འགྲོ་ཡ་དེ་ད་ལྟ་དབྱིན་ཡུལ་ལ་ད་ལྟ་མཐོ་སློབ་མང་པོ་ཡོད་པའི་ནང་ནས་ད་ལྟ་University of London ལོན་ཌོན་མཐོ་སློབ་ཀྱི་ནང་ལ་ད་ལྟ་ཤར་ཕྱོགས་རིག་པའི་སྡེ་ཚན་ཅིག་ཡོད་རེད། ད་ལྟ་School of Oriental and South African Studies ཟེར་ཅིག་ཤར་ཕྱོགས་རིག་པའི་སྡེ་ཚན་ཅིག་རེད། འོ་དེའི་ནང་ལ་ད་ལྟ་བོད་ཡིག་དགེ་རྒན་ཅིག་སྤྱིར་བཏང་ད་ལྟ་དེའི་སྐབས་དེ་གི་ད་ལྟ་དེ་ཤར་ཕྱོགས་རིག་པའི་འགན་འཛིན་སློབ་དཔོན་ཆེན་མོ་ཇོན་རུད་ཟེར་ཅིག་ཡོད་རེད། ཁོ་རང་གིས་ད་ལྟ་དེ་སྐབས་དེ་ད་འབྲས་ལྗོངས་ཀྱི་ད་ལྟ་སྐུ་ཚབ་ད་ལྟ་དེ་ཧོབ་ཀིན་སན་ལ་ད་ལྟ་དེ་བོད་རིག་པའི་གི་དགེ་རྒན་ཅིག་དགོས་འདུག་བོད་ཡིག་དགེ་རྒན་ཅིག་དགོས་འདུག་ཟེར་དུ་མངགས་འདུག་ཨ། དེའི་སྐབས་དེ་ལ་ང་ཚོ་བསམ་པ་ད་ལྟ་ཧོབ་ཀིན་སན་གྱིས་ད་ལྟ་དེའི་སྐབས་དེ་ད་ལྟ་མཱ་ཀོ་པོ་ལོ་ཟེར་མཱ་ཀོ་པེ་ལེ་ཟེར་ཅིག་ཡོད་རེད། ད་ལྟ་བོད་རིག་པའི་མཁས་པ་ཁོ་རང་ཐོག་མར་འདུག་བྱས་གདན་འདྲེན་ཞུ་ཡ་རྩིས་བརྒྱབ། དེ་ནས་ཁོ་ཁྱོན་ནས་ཕེབས་ཐུབ་མི་འདུག་ཨ། དེ་ནས་ཕེབས་མ་ཐུབ་བསམ་པ། དེ་ནས་ད་ལྟ་དེ་ཇེ་ཧྥིན་ཧོབ་ཀིན་སན་བྱས། ཨ་ནི་མཱ་ཀོ་བྱས། ད་ལྟ་དེ་བ་པུ་མཐར་ཕྱིན་དེ་ཚོ་ཕར་ཚུར་ངོ་ཤེས་པ་རེད། དེ་ཡིན་ཙམ་པ་དེའི་སྐབས་དུ་རིག་འཛིན་དབང་པོ་དེ་ད་ལྟ་བ་པུ་མཐར་ཕྱིན་གྱི་སྐྱེ་དམན་གྱི་སྤུན་ཀྱག་ཆགས་བསྡད་ཡོད་རེད། ད་ལྟ་བ་པུ་མཐར་ཕྱིན་གྱི་སྐྱེ་དམན་ད་ལྟ་ཀརྨ་བདེ་ཆེན་ཟེར་ཁོ་རང་གི་སྤུན་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་དེ་བ་པུ་མཐར་ཕྱིན་གྱི་ད་ལྟ་རིག་འཛིན་དབང་པོ་ལ་དེའི་སྐབས་སུ་བོད་ནས་ཚུར་ཀ་ལོན་སྦུག་ལ་སོགས་ར་སླེབས་ཚར་ཟིན་ཙམ་པ། དེ་འདྲའི་ཅིག་ཐོག་ནས་ཨ་ནི་ཐོག་མར་ཁོ་རང་ཕར་དབྱིན་ཇི་ལུང་པ་ལ་དགེ་རྒན་བྱེད་འགྲོ་ཡ་གི་ད་ལྟ་གོ་སྐབས་འདྲ་བོ་མ་སོང་ན་ཐོག་མར་འདུག་བྱས་ཁོ་རང་ལ་ཐོབ་འདུག་ཞུ་ཡ་དེ་རེད། རེད། ད་འབྲས་ལྗོངས་ཀྱི་སྐུ་ཚབ་ལབ་ན་དབྱིན་ཇི་ན་ཡོད་པའི་འབྲས་ལྗོངས་ཀྱི་སྐུ་ཚབ་རེད། འབྲས་ལྗོངས་གཞུང་གི་སྐུ་ཚབ་དབྱིན་ཇི་ན་ཡོད་རེད། གང་ཟེར་གི་ཡོད་རེད། དེའི་སྐབས་སུ་ད་ལྟ་འབྲས་ལྗོངས་སྐུ་ཚབ་སུ་བསམ་པ་དེའི་སྐབས་སུ་འབྲས་ལྗོངས་འདི་ད་དེ་ང་ཚོ་ལོ་ཚིགས་བྱས་ན་1940ནང་བཞིན་ཡོད་ར། 47 བྱས་དེའི་སྐབས་སུ་ད་ལྟ་འབྲས་ལྗོངས་བྱས་རྒྱ་གར་ཚང་མ་དབྱིན་ཇིའི་འོག་ལ་ཡོད་དུས་ཙམ་པ་འབྲས་ལྗོངས་འདི་དབྱིན་ཇིའི་མངའ་ཁོངས་ཡོད་པའི་དབྱིན་ཇིའི་མངའ་ཁོངས་ལ་ཚུད་བསྡད་ཡོད་རེད། ཚུད་ཙམ་པ་དེ་ཚེ་དེའི་སྐབས་དེ་ལ་ད་ལྟ་དབྱིན་ཇི་གཞུང་གིས་འབྲས་ལྗོངས་ལ་འབྲས་ལྗོངས་ཀྱི་དབྱིན་ཇི་གི་སྐུ་ཚབ་ཟེར་ཅིག་བསྐོས་བཞག་ཡོད་རེད། འོ་གཙོ་བོ་སྐུ་ཚབ་འདི་བཤད་ཀྱི་ཡོད་རེད། ད་ལྟ་བཤད་དེ། ལགས་སོ། ཡང་ཁོ་ད་ལྟ་འབྲས་ལྗོངས་རང་ལ་བསྡད་བྱས་ད་འབྲས་ལྗོངས་ལ་སྟངས་འཛིན་བྱེད་ཀྱི་ཡོད། དབྱིན་ཇི་གིས་བསྐོས་བཞག་པའི་ད་དབྱིན་ཇི་གི་ད་ལྟ་འབྲས་ལྗོངས་སྟངས་འཛིན་བྱེད་མཁན་གྱི་སྐུ་ཚབ་ཅིག་རེད། རེད་རེད། ལགས་སོ། དེ་ནས་ད་ལྟ་ང་གཉིས་ཀྱི་དགེ་རྒན་རིག་འཛིན་དབང་པོ་ལགས་ད་ཁོང་བོད་ཡིག་གི་དབྱིན་ཇི་གི་སློབ་གྲྭ་ཅིག་གི་ནང་ནས་ད་བོད་ཡིག་གི་དགེ་རྒན་ཐོག་མ་དེ་ཆགས་རེད། ཕལ་ཆེར་དབྱིན་ཇི་གི་རྒྱལ་ཡོངས་ལ་བོད་ཡིག་གི་དགེ་རྒན་ཐོག་མ་དེ་ཡིན་གྱི་རེད། ད་དེ་འདྲ་ཡིན་ན་ཁོ་རང་སྐྱེས་ས་དང་སྐྱེས་ཡུལ་དེ་ག་འདྲ་རེད། ད་ལྟ་རྒན་རིག་འཛིན་དབང་པོ་ལགས་ད་ལྟ་སྐྱེས་ས་དེ་ད་ལྟ་ལྷ་ས་རང་སྐྱེས་ཡོད་རེད། ལྷ་ས་རང་བྱས་ད་ལྟ་ཕྱི་ལོ་བྱས་ན་1920ཐམ་པའི་ལོ་དུ་ལྷ་ས་རང་སྐྱེས་བྱས། ལྷ་ས་རང་ནས་ཡར་འཚར་ལོངས་བྱུང་། ལྷ་ས་རང་ནས་བོད་ཡིག་དང་བསླབ་པ་སློབ་གཉེར་ཚང་མ་བྱས་བྱས་དེ་འདྲས་ཅིག་ཆེན་པོ་ཆགས་རྒྱུ་རེད་ཤག་ལགས་སོ། དེ་ནས་ལྷ་ས་ནས་ད་བོད་ཡིག་དང་དེ་འདྲའི་བསླབ་པ་སློབ་གཉེར་གནང་བ་ཡིན་ན་དེ་ནས་དགེ་རྒན་སུ་སུ་བསྟེན་ཡོད་རེད། ད་དཔེར་བཞག་ན་ང་ཚོ་སྐབས་དེ་དུས་ཀྱི་ད་བོད་རིགས་ཀྱི་སྤྱི་ཚོགས་ནང་གི་ཡོན་ཏན་པ་དང་ཤེས་ཡོན་ཅན་ཕལ་ཆེ་བ་དགོན་པ་དང་དགོན་པའི་དགོན་སྡེ་དང་ཁག་དང་དེ་ནས་ད་སྐུ་དྲག་མི་དྲག་གི་ཁྱིམ་རྒྱུད་དང་དེ་ནས་ཏིག་ཙམ་ཅིག་འབྱོར་ལྡན་དེ་ཚོ་ནི་སོ་སོའི་སློབ་གྲྭ་ཅིག་གི་ནང་ལ་སྤུ་གུ་དེ་ཚོ་དང་རྩེ་དྲུང་ལ་འགྲོ་ཡ་དང་དེ་འདྲའི་གི་ལམ་ལུགས་མང་པོ་ཅིག་ཡོད་རེད། ད་དེ་འདྲ་ཡིན་དུས་ཁོ་རང་ནི་དགེ་རྒན་སུ་ལ་བསྟེན་པ་རེད། ག་འདྲ་སློབ་སྦྱོང་ཐོབ་རེད། ལགས་སོ་ལགས་སོ། ད་ལྟ་སྤྱིར་བཏང་རྒན་རིག་འཛིན་དབང་པོ་ལགས་ད་ལྟ་ཁོ་རང་ལྷ་ས་ལ་བཞུགས་པའི་སྐབས་སུ་ཁོ་རང་ད་ལྷ་ས་ཆུང་ཆུང་གི་ལྷ་སར་སྐྱེས་རེད། སྐྱེས་ཙམ་པ་ལྷ་ས་ལ་ཡོད་པའི་སྒེར་གྱི་སློབ་གྲྭ་ཁ་ཤས་ལ་འགྲོ་བཞག་ཕྱིས་སུ་1943ལོ་དེའི་སྐབས་སུ་ཕལ་ཆེར་རྒན་རིག་འཛིན་དབང་པོ་ཕལ་ཆེར་ལོ་23 24འདྲ་བོ་རེད། འོ་དེའི་སྐབས་སུ་ད་ལྟ་ཚ་དྲུག་རིན་པོ་ཆེ། ད་ཚ་དྲོད་རིན་པོ་ཆེ་དེ་ཡང་ཏོག་བོད་ཀྱི་ཉེ་རབས་ལོ་རྒྱུས་ནང་ལ་གལ་ཆེན་པོ་མི་སྣ་ཆགས་བསྡད་ཡོད་རེད། ཨོ་ད་ཚ་དྲོད་རིན་པོ་ཆེ་དུས་ནས་1943་ནས་1947་བར་ད་ལོ་ལྔ་ཙམ་རིང་ལ་ཨ་ནི་བོད་ཡིག་གི་སུམ་རྟགས་སྙན་ངག་ལ་སོགས་པ་སྦྱངས་རྗེས་ཁོ་རང་ཕལ་ཆེར་མཐར་ཕྱིན་པ་འདྲ་བོ་བྱུང་འདུག་གཙོ་བོ་ཁོ་རང་དགེ་རྒན་འདི་གཙོ་བོ་དེ་ཚ་དྲོད་རིན་པོ་ཆེ། ཚ་དྲོད་རིན་པོ་ཆེ་ད་ལོ་རྒྱུས་མི་སྣ་གལ་ཆེན་ཅིག་དང་སྐབས་དེ་ལ་ཡང་བོད་ཀྱི་རིག་གནས་ཐོག་ལ་སྦྱངས་པ་ཆེན་པོ་ཡིན་རྒྱུ་ཅིག་འོ་དེ་འདྲ་ཅིག་རེད་ཤག་ལགས་སོ། དེ་ནས་ད་ཁོ་རང་དབྱིན་ཇི་ལ་དགེ་རྒན་ཐོག་མ་ཕེབས་དུས་དེ་ནས་ཁོ་རང་ག་འདྲ་སེ་ཕེབས་པ་རེད། ཁོ་རང་གི་སྐབས་དེ་དུས་ལག་འཁྱེར་དང་ད་དེ་འདྲའི་ག་རེ་བསྣམས་ཡོད་རེད། དེ་ཁྱེད་རང་གི་ཁར་སང་སྔོན་མ་འདི་རྒྱལ་སྤྱིའི་བོད་རིག་པའི་གཞོན་ནུའི་ཚོགས་འདུའི་སྐབས་ལ་ལག་འཁྱེར་གྱི་སྐོར་དེ་ནན་བརྗོད་ཅིག་གནང་གི་འདུག་དེ་རིང་ཁྱེད་རང་གི་འདི་ནས་ཡང་ང་ཚོ་གསན་གཟིགས་གནང་མཁན་ཚང་མ་ལ་ཁོ་རང་གི་ཕྱག་འཁྱེར་གྱི་སྐོར་དེ་ད་ཕྱི་སྐྱོད་ལག་འཁྱེར་ཟེར་དགོས་རེད་བ། དེའི་སྐོར་དེ་ཅིག་གསུང་རོགས་གནང་། ལགས་སོ་ལགས་སོ། ལགས་སོ། ད་ལོ་སྤྱིར་བཏང་ད་རིག་འཛིན་དབང་པོ་འདི་སྤྱིར་བཏང་ཉེ་རབས་བོད་ཀྱི་ལོ་རྒྱུས་ནང་ལ་ད་ཕྱི་རྒྱལ་ལ་བོད་ཡིག་དགེ་རྒན་ཕེབས་པ་དེ་གཅིག་ལོ་རྒྱུས་ཀྱི་གལ་ཆེན་པོ་ཆགས་འདུག་ད་དེ་ནང་ནས་གལ་ཆེ་དེ་ད་ལྟ་རྒན་རིག་འཛིན་དབང་པོ་ལགས་ཀྱིས་ད་ལྟ་དབྱིན་ཇི་ལུང་པར་འགྲོ་བའི་སྐབས་སུ་ད་བོད་གཞུང་གིས་སྤྲད་བཞག་པའི་གི་ད་དེ་རིང་ཁ་སང་དབྱིན་སྐད་ལ་པཱ་སི་པོར་ཊི་ཟེར་གི་ར། ད་ཕྱི་སྐྱོད་ལག་འཁྱེར་ར། བོད་པར་བོད་གཞུང་རང་གིས་མར་བསྩལ་བཞག་རྒྱུ་གི་བོད་ཀྱི་པཱ་སི་པོར་ཊི། བོད་ཀྱི་ཕྱི་སྐྱོད་ལག་འཁྱེར་དེ་བེད་སྤྱོད་གནང་བྱས་ཕེབས་པ་ཡིན་དུས་ཙམ་པ་དེ་དངོས་གནས་ད་ཉེ་རབས་བོད་ཀྱི་ལོ་རྒྱུས་ནང་ལ་གལ་ཆེན་པོ་ཞེ་དྲག་ཆགས་ཡོད་རེད། ལོ་རྒྱུས་ཀྱི་དཔང་རྟགས་ཆགས་ཡོད་དུས་ཙམ་པ་གཙོ་བོ་དེའི་ཆ་ནས་ངེད་ཀྱིས་ད་ལྟ་ཡང་རྒན་རིག་འཛིན་དབང་པོ་སྐོར་ལ་ཞིབ་འཇུག་བྱེད་ཡ་གི་ད་རྒྱུ་མཚན་གཅིག་དེ་ཡིན། དེ་ཡིན་ཙམ་པ་ད་ལྟ་རྒན་རིག་འཛིན་དབང་པོ་ལགས་ཀྱིས་ད་དབྱིན་ཇི་ལུང་པར་ཕེབས་པའི་སྐབས་དེ་ལ་ལག་འཁྱེར་གཙོ་བོ་དེ་ད་ལྟ་བོད་གཞུང་གི་རང་གིས་གནང་བཞག་པའི་ལག་འཁྱེར་དེ་བེད་སྤྱོད་བཏང་ཡོད་རེད། སྤྱིར་བཏང་བྱས་པ་ཡིན་ན་རྒན་རིག་འཛིན་དབང་པོ་དབྱིན་ཇི་ལུང་པར་མ་ཕེབས་པའི་སྔོན་ད་ག་རང་ལ་ད་ལྟ་བོད་གཞུང་གིས་ད་བཏང་བཞག་པའི་དཔེར་ན་ད་ལྟ་ཚོང་དོན་སྐུ་ཚབ་ཡོད་ར། ད་ལྟ་ཞྭ་སྒབ་པ་ལ་སོགས་པ་ད་ལྟ་ཚོང་དོན་མི་བཞི། འོ་འདི་ད་ལྟ་དབྱིན་ཇི་ལུང་པ་དང་ཨ་རི་དང་ཧྥ་རན་སི་དང་རྒྱལ་ཁབ་མང་པོ་ཞིག་འགྲོ། ཕལ་ཆེར་རྒྱལ་ཁབ་11་ཙམ་འགྲོ་ཡོད། དེའི་སྐབས་སུ་ཁོང་ཚོ་གིས་བོད་ཀྱི་ཕྱི་སྐྱོད་ལག་འཁྱེར་དེ་བེད་སྤྱོད་བཏང་ཡོད་རེད། ད་དེའི་གཞུང་འབྲེལ་གྱི་ཐོག་ནས་ར། ད་བོད་མི་དཀྱུས་མ་ཅིག་ད་མི་སེར་དཀྱུས་མ་ཅིག་གིས་ཨ་ནི་བོད་ཀྱི་ད་ཕྱི་སྐྱོད་ལག་འཁྱེར་བེད་སྤྱོད་བཏང་བ་དེ་ད་ཕལ་ཆེར་རིག་འཛིན་དབང་པོ་ད་ལྟའི་ཆ་ལ་ཕལ་ཆེར་ཐོག་མར་ཆགས་ཡོད་བསམ་བསམ་གྱི་འདུག་དེ་ཡིན་ཙམ་པ་རྒན་རིག་འཛིན་དབང་པོ་ལགས་ཀྱིས་བོད་ཀྱི་ཕྱི་སྐྱོད་ལག་འཁྱེར་བེད་སྤྱོད་བཏང་བྱས་ཐོག་མར་རྒྱ་གར་ནས་ཕར་ཐོན་ཙམ་པ་ཀ་ལི་ཀ་ཏ་བརྒྱུད་ནས་ཐོན་ཏེ་ཀ་ལི་ཀ་ཏ་ནས་ལག་འཁྱེར་གཏོང་བ་དམ་ཕྲུག་རྒྱག་ཡ། དེ་ནས་ཤྲི་ལང་ཀ་འགྲོ་རེད། ཤྲི་ལང་དེ་སྐབས་དེ་ལ་ཁོང་གྲུ་གཟིངས་བརྒྱུད་ནས་འགྲོ་རེད། ཤྲི་ལང་ཀ་བརྒྱུད་དེ་ནས་ཕར་ཨི་ཇབ། ཨི་ཇབ་ནས་ཕར་དབྱིན་ཇི་ལུང་པ། ཁྱོན་བསྡོམས་ཕལ་ཆེར་རྒྱལ་ཁབ་བཞི་ཙམ་གྱིས་ད་བོད་ཀྱི་ཕྱི་སྐྱོད་ལག་འཁྱེར་སྐབས་དེར་ངོས་ལེན་བྱས་པ་མ་ཟད། དེའི་སྒང་ལ་ཨ་ནི་དམ་ཕྲུག་ལ་སོགས་པ་འདི་བརྒྱབ་དུས་ལོ་རྒྱུས་དུས་ད་ལྟ་ཁུངས་ལྡན་གྱི་དཔང་རྟགས་རག་གི་འདུག་ལགས། ལགས་སོ། ད་དེ་འདྲ་ཡིན་དུས་ད་འདི་ག་རེ་ཟེར་དགོས་རེད། ད་ཁོ་རང་གི་མི་སེར་ཁོ་རང་མི་སེར་དཀྱུས་མ་ཅིག་ཡིན་པའི་ཆ་ནས་དེའི་ཕྱི་སྐྱོད་ལག་འཁྱེར་གྱི་སྒང་ལ་རྒྱལ་ཁབ་བཞི་གི་ཐམ་ཀ་བརྒྱབ་པ་ཡིན་ན། ད་འདི་ལོ་རྒྱུས་ཀྱི་ཆ་ནས་དོན་སྙིང་ག་རེ་མཚོན་གི་ཡོད། ལགས་སོ། ད་དེ་ལོ་རྒྱུས་ཀྱི་ཆ་ནས་ད་གལ་ཆེན་པོ་ཞེ་དྲག་ཆགས་འདུག་བསམ་འདུག་ང་རང་ལྟ་སྟངས་བྱས་པ་ཡིན་ན་ད་དེ་སྤྱིར་བཏང་ཁོ་རང་ད་ལྟ་རྒྱ་གར་ནས་ཕར་ད་དེའི་སྐབས་སུ་ཁོ་ཀ་ལོན་སྦུག་ཀ་ལོན་སྦུག་ནས་རྒྱ་གར་མར་ཕེབས། ཀ་ལོན་རྒྱ་གར་གྱི་ཀ་ལི་ཀ་ཏའི་གྲུ་གཟིངས་ཐོག་ནས་ཕར་དབྱིན་ཇི་ལུང་པ་ཕེབས་ར། དེ་ཡིན་ཙམ་པ་དེའི་སྐབས་སུ་1948་ཟླ་བ་11་པའི་ཚེས་པ་1་ལ་ཨ་ནི་ད་ལྟ་ཀ་ལི་ཀ་ཏའི་གྲུ་གཟིངས་ནས་འདུག་བྱས་གྲུ་གཟིངས་བརྒྱུད་ཕར་ཕེབས་པ་རེད། དེ་ཡིན་ཙམ་པ་ཨ་ནི་གྲུ་གཟིངས་འབབ་ཚུགས་ནས་ཨ་ནི་ད་ལྟ་དེ་གསར་འགོད་པ་དང་ད་ལྟ་དེ་ད་གྲུ་གཟིངས་འབབ་ཚུགས་ནས་ད་ལྟ་ད་སྐུ་སྲུང་བ་ད་ལྟ་ད་ལམ་ཡིག་ཡོད་མཁན་ལམ་ཡིག་ཡོད་མེད་ཞིབ་འཇུག་བྱེད་མཁན་དེ་ཚོ་གིས་གཟིགས་འདུག་བ། གཟིགས་ཏེ་དེའི་སྐབས་སུ་ང་ཚོ་བོད་ཀྱི་པཱ་སི་པོར་དེ་ཡང་དེ་རིང་ཁ་སང་ནས་ཟེར་དེ་ད་ཕྱི་སྐྱོད་ལག་དེབ་སྟབས་བདེ་བོ་ཤོག་གུ་ཆུང་ཆུང་དེ་འདྲ་མ་རེད་དོ། ང་ཚོ་གི་དེ་བོད་ཤོག་ཆེན་པོ་དེ་ད་དེ་རིང་ཁ་སང་ང་ཚོ་གི་མཐོང་ཡ་ཡོད་དུས་པའི་རྩིས་དཔོན་ཞྭ་སྒབ་པའི་གི་ལག་འཁྱེར་ནང་བཞིན་གཅིག་པ་གཅིག་རྐྱང་ཅིག་འདུག་བ། དེ་ཡིན་ཙམ་པ་ད་ལྟ་དེའི་སྐབས་དེ་ད་ལྟ་དེ་གསར་འགོད་པ་དང་དེ་ནས་ད་ལྟ་དེ་ད་དེ་ཡར་མར་ལྟ་མཁན་གྱི་ད་དེ་ད་སྐུ་སྲུང་བ་དེ་ཚོ་ལྟ་དང་ཁྱོད་ཚོ་བོད་ཀྱི་ལག་འཁྱེར་དེ་དེ་འདྲའི་ཆེན་པོ་འདུག་དེ་འདྲའི་ག་འདྲ་རེད་ཟེར་དུས་དེ་སྐད་ཆ་དྲིས་འདུག་འདི་ག་ཁོ་རང་ལན་དང་ང་ཚོ་བོད་ལ་ཤོག་གུ་དེ་བོད་རང་གི་སྲོལ་རྒྱུན་གྱི་ཤོག་གུ་ཡིན། ཤོག་གུ་དེ་ཅིག་སེར་སྣ་བྱེད་མི་དགོས་པ་ཤོག་གུ་ཆེན་པོ་དེ་འདྲ་ཡིན་ཟེར་ཁོ་རང་གི་ལན་བརྒྱབ་ཤག་ད་དེ་ཡིན་དེ་འདྲ་ཅིག་ར། དེ་ཡིན་ཙམ་པ་ད་འདི་གང་ད་དོན་དག་ཐུག་གལ་ཆེ་དེ་ག་ཆགས་འདུག་ཟེར་ན། དེའི་སྐབས་དེ་ལ་བོད་ཀྱི་ལག་འཁྱེར་ཕྱི་སྐྱོད་པཱ་སི་པོར་དེ་རྒྱལ་ཁབ་དེ་བཞི་གིས་ངོས་ལེན་བྱས་ཡོད་དང་ངོས་འཛིན་བྱས་ཡོད་རེད། དེའི་མཚོན་རྟགས་ག་རེ་མཚོན་དགོས་ཟེར་ན། ད་བོད་དེ་ དངོས་གནས་རང་བཙན་རྒྱལ་ཁབ་ཅིག་ཡིན་པ་དང་རང་དབང་ཡོད་པ་དང་། རྒྱལ་ཁབ་རང་ལ་ཕྱི་སྐྱོད་ལག་ཁྱེར་ཡོད་པ། ད་དེ་རིང་ཁ་སང་ཕྱི་སྐྱོད་ལག་ཁྱེར་ཡོད་པ་དང་དངུལ། རྒྱལ་ཁབ་རང་གི་དངུལ་ཡོད་པ་དང་དེ་ཚོ་ལ་སོགས་པ་དེ་རྒྱལ་ཁབ་དེ་རང་བཙན་ཡིན་པའི་མཚོན་རྟགས་ཡིན་དུས་ཙམ་པ། ད་དེའི་སྐབས་དེ་ལ་ང་ཚོ་གི་དེ་གཙོ་བོ་རང་བཙན་གཙང་མ་ཡིན་པའི་མཚོན་རྟགས་གལ་ཆེན་པོ་ཅིག་ཡིན་པ་མཚོན་གྱི་འདུག་གཙོ་བོ་འདི་རེད་ཤག་ལགས། ལགས་སོ། དེ་ནས་ད་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་ད་ཁོ་རང་རྒན་རིག་འཛིན་དབང་པོ་ལགས་ཁོ་རང་མཐར་ཕྱིན་བ་སྤུ་དང་འབྲེལ་བ་འདུག་ད་གསར་འགྱུར་མེ་ལོང་དང་འབྲེལ་བ་ཡོད་ཀྱི་རེད། དེ་འདྲ་ཡིན་དུས། དེའི་སྐབས་དེ་ལ་ད་དགེ་འདུན་ཆོས་འཕེལ་ཡང་སྐབས་དེ་དུས་ཡར་འགྲོ་མར་འགྲོ་བྱེད་ཀྱི་ཡོད་རེད། ཁོང་ཚོ་ཕལ་ཆེར་འགྲོ་ཕྱོགས་འདྲ་བོ་གཅིག་པ་འདྲ་བོ་གཅིག་རེད། དེ་འདྲ་ཡིན་དུས་དགེ་འདུན་ཆོས་འཕེལ་དང་ཁོང་ཚོ་ཐུག་འཕྲད་བྱེད་མྱོང་ཡོད་ན་མེད་ན་དེ་འདྲའི་སྐོར་ལ་ཅང་ཧ་གོ་སོང་། ད་ལྟ་དགེ་འདུན་ཆོས་འཕེལ་དང་ད་ལྟ་རྒན་རིག་འཛིན་དབང་པོ་ལགས་ཐུག་འཕྲད་དེ་བྱུང་ཤག་ད་དེ་བྱུང་ཡ་དེ་ད་ལྟ་རྒྱ་གར་ལ་བྱུང་མི་འདུག་ད་རྒྱ་གར་ཟེར་ན་ཀ་ལོན་སྦུག་ཀ་ཏོག་སྒང་གསུམ་ལ་བྱུང་མི་འདུག་གཙོ་བོ་དེ་དེའི་སྐབས་སུ་རྒན་རིག་འཛིན་དབང་པོ་དང་དགེ་འདུན་ཆོས་འཕེལ་ཐུག་འཕྲད་བྱུང་ཡ་དེ་ད་ལྟ་དེ་ནས་བྱུང་ཤག་ག་ས་ལྷ་ས་ནས་ཚ་སྤྲུལ་རིན་པོ་ཆེ་བྱས་ད་ལྟ་དགེ་བཤེས་ཆོས་གྲགས་དེ་བྱས། ཨ་ནི་ཁོ་ཚོ་ཕར་ཚུར་ངོ་ཤེས་པ་རེད་དོ། དེ་ཙམ་པ་ཨ་ནི་ད་ལྟ་དེ་འདྲ་ཞིག་བརྒྱུད་བྱས་ད་ལྟ་རིག་འཛིན་དབང་པོ་ལགས་ཀྱིས་ད་ལྟ་དགེ་འདུན་ཆོས་འཕེལ་གྱི་མདུན་ནས་ཨ་ནི་བོད་ཡིག་སྦྱང་ཡག་གི་དེ་འདྲས་ཀྱི་འདོད་པ་ཅིག་བྱུང་ཤག་ཕྱིས་སུ་ཐེངས་མ་གཅིག་གཉིས་ཐུག་ཡང་ཐུག་ཤག་ཐེངས་མ་གཅིག་གཉིས་ཐུག་ཤག་དེ་འདྲས་ཅིག་མ་གཏོགས་ཡང་དགེ་འདུན་ཆོས་འཕེལ་གྱི་མདུན་ནས་ད་ལྟ་སུམ་རྟགས་སྙན་ངག་སྦྱང་ཡག་ལ་སོགས་པ་དེ་འདྲས་བྱུང་མི་འདུག་སྤྱིར་བཏང་ཁོ་རང་གིས་ད་ལྟ་གསུང་ཡས་བྱས་པ་ཡིན་ན། དགེ་འདུན་རིན་པོ་ཆེ་དགེ་འདུན་ཆོས་འཕེལ་གྱི་མདུན་ནས་སྙན་ངག་སུམ་རྟགས་དེ་སྦྱང་ཡག་གི་འདོད་པ་ཡོད། འོ་དེ་འདྲས་ཁོ་རང་གིས་བཤད་ཀྱི་འདུག་ཡིན་ནའི་ཕྱིས་སུ་ཨ་ནི་ད་ལྟ་ཕལ་ཆེར་45 46་ད་དགེ་འདུན་ཆོས་འཕེལ་བཙོན་ལ་བཅུག་ཚར་དུས་ཙམ་པ་ཨ་ནི་སྦྱང་ཐུབ་མི་འདུག་དེ་ནས་47་ལོ་ལ་ཁོ་རང་ལྷ་ས་ནས་ཚུར་ཀ་ལོན་སྦུག་ལ་སླེབས། དེ་ནས་47་བྱས། 48་ལོ་ལ་ཕར་དབྱིན་ཇི་ལུང་པ་དུ་འགྲོ། ལགས་སོ། འོ་དེ་འདྲས་ཞིག་རེད་ཤག་ལགས་སོ། དེ་ནས་ད་རྒན་རིག་འཛིན་དབང་པོ་ལགས་ཁོ་རང་ད་དགེ་རྒན་ཆེན་མོ་ཅིག་ཡིན་དུས་ད་ཁོ་རང་དབྱིན་ཇི་སྦྱང་དབྱིན་ཇི་གི་དགེ་རྒན་ཅིག་ཡིན་དུས་བོད་ཡིག་ལ་མཁས་པོ་ཡོད་རེད། དབྱིན་ཇི་ལ་ཡང་མཁས་པོ་ཡོད་ཀྱི་རེད། ཁོ་རང་ལ་བརྩམས་ཆོས་ག་རེ་ག་རེ་ཡོད་རེད། ད་ཁོ་རང་གི་བརྩམས་ཆོས་དེ་སྤྱིར་བཏང་བརྩམས་ཆོས་མང་པོ་འདུག་བརྩམས་ཆོས་མང་པོ་འདུག་ད་སྤྱིར་བཏང་བརྩམས་ཆོས་མང་པོ་འདུག་ཟེར་དེ་འདྲས་བྱས་ཏེ་ཁོ་རང་ད་ལྟ་དབྱིན་ཇི་ལུང་པ་ལ་ད་ལྟ་དགེ་རྒན་བྱེད་གར་ཕེབས་དུས་ཙམ་པ་ཕལ་ཆེར་ཟླ་བ་10་བཞུགས་པ་རེད། དེའི་སྐབས་སུ་ཕ་གིར་ཁོ་རང་གི་ཕྱག་ལས་གཙོ་བོ་དེ་ག་རེ་ཟེར་ན་གཙོ་བོ་དེ་ད་བོད་ཀྱི་སྐད་བརྡ་རིག་པ། བོད་ཀྱི་ད་བོད་ཡིག་གི་ཀློག་སྟངས། བོད་ཡིག་གི་སྒྲ་གདངས་སྒྲ་འབྱིན་སྟངས་དེའི་སྐོར་ལ་བསླབ་པའི་གཙོ་བོ་དེ་ཞིག་རེད། ག་ཟེར་ན་འདི་སྐབས་སུ་ཕ་གིར་མཐོ་སློབ་ནང་ལ་བོད་ཀྱི་སྐད་བརྡ་རིག་པའི་སྐོར་ལ་འབུམ་རམས་པའི་ཐོག་ལ་དེ་འདྲའི་སློབ་གཉེར་བྱེད་མཁན་དེ་འདྲའི་དབྱིན་ཇི་སློབ་མ་ཞིག་ད་ལྟ་ཨར་ཀེ་སི་པི་རིག་ཟེར་ཡོད་རེད། ཁོ་རང་བོད་ཀྱི་སྐད་བརྡ་རིག་པའི་སྐོར་ཕྱིས་སུ་འབུམ་རམས་པ་བསྟོད་པ་རེད། ཁོ་རང་གི་ཆེད་དུ་ཁོ་རང་ད་ཁོ་རང་གི་ཆེད་དུ་རེད། དེ་ནས་གཞན་ཡང་བོད་ཀྱི་ད་ལྟ་སྒྲ་གདངས་སྐྱེ་གནས་བརྒྱད་ཀྱི་སྐོར་ལ་ཁོ་རང་གིས་ད་ལྟ་དབྱིན་ཇི་ལུང་པ་ལ་བཞུགས་པའི་སྐབས་སུ་ཅིག་བརྩམས་འདུག་འདི་ལ་ད་ལྟ་Tibetan Phonetics ཟེར་ད་བོད་ཀྱི་སྐད་བརྡ་བོད་ཀྱི་ད་གདངས་བོད་ཀྱི་ད་ཡི་གེ་ཀློག་སྟངས་ཀྱི་རིམ་པ་དེ། ལགས་སོ། སྒྲ་གདངས་རིམ་པ་བཞི་དོ། འོ་དེ་འདྲ་བརྩམས་འདུག་འདི་ད་ཁོ་རང་དབྱིན་ཇི་ལུང་པར་བཞུགས་པའི་སྐབས་བརྩམས་པ་རེད། ལགས་སོ། ད་ཕྱིས་སུ་ཁོ་རང་བརྩམས་ཆོས་མང་ཤོས་དེ་ཕྱིས་སུ་ཁོ་རང་ཚུར་དབྱིན་ཇི་ལུང་པ་ཚུར་རྒྱ་གར་ཕེབས། དེ་ནས་ཁོ་རང་ཤྲི་ལང་ཀ་ཕེབས། ཤྲི་ལང་ཀ་ནས་ཁོ་རང་གི་བརྩམས་ཆོས་མང་པོ་ཞིག་བརྩམས་ཡོད། ཁོ་རང་གིས་ཤྲི་ལང་ཀ་ནས་དེ་དང་བོད་ཡིག་དེ་མཁྱེན་མཁྱེན་པ་རེད། ཤྲི་ལང་ཀ་བཞུགས་པའི་ཁོ་རང་པཱ་ལི་ཡང་སྦྱངས། སཾ་སྐྲྀ་ཏ་སྦྱངས། དབྱིན་ཇི་ཡང་སྦྱངས། མཁྱེན་པ་ཆེན་པོ་བྱུང་ཤག་དེ་མ་ཟད་ཁོ་རང་གིས་པཱ་ལི་ནས་ཚུར་པཱ་ལི་ནང་ལ་བཞུགས་པའི་སངས་རྒྱས་ཀྱི་མདོ་མང་པོ་ཅིག་བོད་ནང་ཚུར་བསྒྱུར་ཤག་དེ་མ་ཟད་ཁོ་རང་གིས་ད་ལྟ་བོད་ཀྱི་ཐེག་པ་ཆེན་པོ་གི་ཆོས་མང་པོ་ཅིག་ཤྲི་ལང་ཀ་ལ་ཕར་བསྒྱུར་ཤག་ཁོ་རང་གི་བརྩམས་ཆོས་དཔེ་མང་པོ་འདུག་ལགས་སོ། འོ་འདི་ཅིག་རེད་ཤག་ལགས་སོ། དེ་ནས་ད་ཁོ་རང་དགེ་རྒན་ཅིག་ཡིན་དུས་སློབ་མ་ག་འདྲ་མང་པོ་སྐྱེད་སྲིང་བྱས་ཡོད་ཀྱི་རེད་བ། ད་ལྟ་ཉིད་ཀྱི་ད་ལྟ་གོང་ལ་ཞུས་པ་ནང་བཞིན་ད་ལྟ་ཁོ་རང་གི་སློབ་མ་སྐད་གྲགས་ཆེ་གཅིག་ད་ལྟ་དེ་ཁོ་རང་དབྱིན་ཇི་ལུང་པ་ཕར་འགྲོ་བའི་སྐབས་སུ་ད་ལྟ་ཁོ་རང་གི་སློབ་མ་གཙོ་བོ་ཅིག་ད་ལྟ་ཨར་ཀེ་སི་པི་རིག་ཟེར་ཅིག་ཡོད་རེད། ཨོ་ཁོ་རང་སློབ་མ་སྐད་གྲགས་ཆེན་པོ་ཅིག་རེད། ཁོ་རང་བོད་ཀྱི་སྐད་བརྡ་རིག་པའི་སྐོར་ལ་འབུམ་རམས་པ་ཕྱིས་སུ་ཐོན་པ་རེད། ཁོ་རང་སྐད་གྲགས་ཆེན་པོ་གཅིག་རེད། དེ་ནས་ཡང་ད་ལྟ་ཁོ་རང་དབྱིན་ཇི་ད་ལྟ་དེ་ཀ་ལོན་སྦུག་ལ་བཞུགས་པའི་སྐབས་སུ་ད་ལྟ་1900་ཕལ་ཆེར་48་ཚུར་ལོག་ཡོང་ར། 49་ལོ། 49་བྱས་50། 51་དེ་བར་ལོ་གཉིས་གསུམ་ལ་ད་ལྟ་བོད་ཀྱི་Tibetan ལོ་ཇི་བོད་རིག་པ། དེའི་སྐབས་སུ་བོད་རིག་པ་ད་ལྟ་གྷི་རིས་རྒྱལ་ཁབ་ཀྱི་ད་ལྟ་རྒྱལ་སྲས་པིན་སི་པི་ཊར་ཟེར་ཅིག་ཡོད་རེད། ཁོ་རང་ ད་ལྟ་ཁོ་རང་གི་སློབ་མ་བྱས། དེ་མ་ཡིན་པ་ད་ལྟ་Czech Republic གི་ཡང་ད་ལྟ་བོད་རིག་པ་ད་ལྟ་Nebiske ཟེར་གྱི་ཡོད་རེད། ཁོང་ཚོ་ད་ལྟ་ཁོ་རང་གི་སློབ་མ་བྱས། ད་སྤྱིར་བཏང་འཛམ་བུ་གླིང་ལ་ཁོང་ཚོ་སྐད་གྲགས་ཡོད་མཁན་མི་སྣ་འོ་དེ་འདྲས་ཅིག་རེད་ཤག་དེ་མ་ཡིན་པའི་ཕྱིས་སུ་ཁོ་རང་ཀ་བློན་སྦུག་ལ་བསྡད་པའི་སྐབས་སུ་བོད་ཀྱི་སློབ་མ་དང་བོད་རིགས་ལ་བོད་རིགས་ད་བོད་པ་དང་བོད་རིགས་མང་པོ་ལ་ཁོ་རང་གི་སུམ་རྟགས་སྙན་ངག་བསླབ་བྱས། ཁོ་རང་ཚེ་མཇུག་བར་ཁོ་རང་གི་བོད་ཡིག་བསླབ་དེ་སློབ་མ་ད་མང་པོ་འདུག་ཡིན་ན་སྐད་གྲགས་ཆེ་དེ་ཚོ་ཁོ་ཚོའི་གྲས་རེད་ཤག་ལགས་སོ། དེ་ནས་ད་རྒན་རིག་འཛིན་དབང་པོ་ལགས་སིང་ག་ལ་ཟེར་དགོས་རེད་བ། ད་དེང་སང་སི་རི་ལང་ཀ་ཟེར་གི་ཡོད་རེད། སྔོན་མ་ཡིན་ན་སིང་ག་ལ་ཟེར་གི་ཡོད་རེད། རེད། ད་དབྱིན་ཇི་འགྲོ་དུས་ལམ་ཁ་དེ་བརྒྱུད་ནས་འགྲོ་བ་རེད། ཡང་དེ་རྗེས་ལ་ཡང་ཁོ་རང་སིང་ག་ལ་ལ་ཐེངས་མ་ཁ་ཤས་འགྲོ་མྱོང་ཡོད་ས་རེད། དེ་སིང་ག་ལ་ལ་ཡང་དང་བསྐྱར་དུ་འགྲོ་དགོས་དེ་རྒྱུ་མཚན་ག་རེ་ཡིན། ལགས་སོ་ལགས་སོ། ད་དེ་གནད་འགག་ཆེན་པོ་གཅིག་ཟེར་ནས་འདི་ཅིག་རེད། ད་ལྟ་ཤྲི་ལང་ཀའི་གི་ད་ལྟ་དགེ་སློང་སེར་པོ་དེ་ནང་བཞིན་ཤྲི་ལང་ཀའི་གི་ད་ལྟ་མཁས་པ་མང་པོ་ཅིག་གིས་བོད་ཀྱི་ཆོས་དང་རིག་གནས་ལ་དོ་སྣང་། བོད་ཀྱི་ཆོས་དང་རིག་གནས་ལ་དགའ་བོ་ཞེ་དྲག་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ལྟ་འདིའི་སྐབས་སུ་ད་ལྟ་ཡང་མཐོ་སློབ་ཅིག་ལ་ད་ལྟ་དེ་University of Ceylon ད་སྤྱིར་བཏང་ཤྲི་ལང་ཀ་ལ་མིང་གསུམ་ཡོད་རེད། ཤྲི་ལང་ཀ་ཟེར་ར། དེ་ནས་སེ་ལོན་ཟེར་ར། ད་བོད་སྐད་སིང་ག་ལ་ར། སེ་ལོན་ཅིག་ཟེར་གི་གནའ་སྔ་མོ་སེ་ལོན་ཟེར་གི་འདུག་ད་ཡང་འདི་རེད། ད་ཤྲི་ལང་ཀའི་གི་མཐོ་སློབ་ཅིག་ཡོད་རེད། མཐོ་སློབ་དེའི་ནང་ལ་ད་རྒན་རིག་འཛིན་དབང་པོ་ལགས་བོད་ཡིག་སློབ་ག་ལ་བོད་ཡིག་ཕར་གདན་འདྲེན་ཞུས་པ་རེད། དེ་1951གི་སྤྱི་ཟླ་3པའི་ནང་གདན་འདྲེན་ཞུས། དེ་གདན་འདྲེན་ཞུ་མཁན་མི་ཁོ་རང་ཆེད་མངགས་ཚུར་བཀའ་བློན་སྦུག་ལ་སླེབས། བཀའ་བློན་སྦུག་ལ་སླེབས་བྱས་ཁོ་རང་མཉམ་དུ་འབྲེལ་བ་བྱུང་། དེ་ནས་ཆེད་མངགས་ཕར་ཆེ་མཐོང་དང་ལྡན་པའི་སྒོ་ནས་ཕར་གདན་འདྲེན་ཞུས། དང་པོ་ངས་ཟླ་བ་6གདན་འདྲེན་ཞུས་ཤག་ལགས་སོ། ཕྱིས་སུ་ཕར་འགྱངས་བྱས་ཕལ་ཆེར་ལོ་2ཕའི་བོད་ཀྱི་ཆོས་དང་རིག་གནས་བསླབ་བྱེད་དུ་ཞུས་ཤག་ལགས་སོ། དེ་ནས་ད་ལྟ་དགེ་རྒན་ཆེན་མོ་ད་རིག་འཛིན་དབང་པོ་ཁོ་རང་ལ་རྗེས་ལ་ཅིག་མི་ཚང་དང་མི་རྒྱུད་དང་དེ་འདྲས་ཡོད་རེད་པས། ག་འདྲ་རེད། ལགས་སོ་ལགས་སོ། ད་རྒན་རིག་འཛིན་དབང་པོ་ལགས་དེ་ཁོ་རང་58ལོ་ལ་ཁོ་རང་ད་འདི་བྱས་ཤག་ག་ས་རབ་ཏུ་བྱུང་ཤག་ལགས་སོ། ས་གནས་བྱས་པ་ནི་ད་བཀའ་བློན་སྦུག་རང་ནས་རབ་ཏུ་བྱུང་འདུག་ད་ཡིན་ནའི་རབ་ཏུ་བྱུང་བ་དེ་ང་ཚོ་བོད་བརྒྱུད་ནང་བསྟན་གྱི་ད་བོད་བརྒྱུད་ནང་བསྟན་ད་ཤ་ད་གཞི་ཐམས་ཅད་ཡོད་པ་མེད་པའི་བདེ་བ་ར། ལགས་སོ། དེའི་ཆོས་སྒོ་ལ་མ་ཞུགས་བྱས་ད་ལྟ་དགེ་སློང་སེར་པོ་ཟེར་བ་ར། གནས་བརྟན་སྡེ་པའི་གི་ད་ཤྲི་ལང་ཀའི་གི་ཁོ་ཚོ་གི་ལུགས་ཀྱི་དགེ་སློང་སེར་པོ་ཞིག་དང་འོ་འདིའི་ཆོས་སྒོ་ཞུགས་བྱས་ཨ་ནི་ཁོ་རང་ཚེ་མཇུག་བར་ལ་རབ་ཏུ་བྱུང་བྱས་འདུག་སེ་བསྡད་བཞག་འདུག་ལགས། ལགས་སོ། ཁོ་རང་མཁས་པ་ཆེན་པོ་རེད། དེ་འདྲ་ཡིན་དུས་ད་ཅིག་བོད་བརྒྱུད་ནང་བསྟན་གྱི་ག་རེ་ཟེར་དགོས་རེད། ང་ཚོ་རབ་ཏུ་བྱུང་བའི་ད་གཞི་ཐམས་ཅད་ཡོད་པར་སྨྲ་བའི་རབ་ཏུ་བྱུང་བའི་ལུགས་གཅིག་ཡོད་རེད། དེ་ནས་ད་གནས་བརྟན་སྡེ་པའི་ལུགས་གཅིག་ཡོད་རེད། ཁོ་རང་གི་གནས་བརྟན་སྡེ་པའི་ལུགས་དེ་བདམས་ནས་དེའི་ཆོས་སྒོ་ལ་ཞུགས་ནས་རབ་ཏུ་བྱུང་དགོས་དེའི་རྒྱུ་མཚན་ག་རེ་ཡིན་ན། ལགས་སོ་ལགས་སོ། ཚུལ་ཁྲིམས་ལགས། དེ་སྐོར་སྤྱིར་བཏང་ངས་དེ་དམིགས་བསལ་གྱི་དེ་སྐོར་ལ་ཞིབ་འཇུག་བྱས་ད་གས་མ་བྱུང་། ད་ཁོ་རང་དངོས་གནས་གནས་བརྟན་སྡེ་པའི་ལུགས་ལ་ལུགས་ཀྱི་ད་ལྟ་དེ་དགེ་སློང་སེར་པོ་གི་ཆོས་སྒོ་ཞུགས་དགོས་པའི་རྒྱུ་མཚན་དེ་སྤྱིར་བཏང་དེ་སྐོར་ལ་ངས་ཞིབ་འཇུག་བྱས་ད་གས་མ་བྱུང་། གཙོ་བོ་ཁ་སང་ངས་ཞིབ་འཇུག་བྱས་གཙོ་བོ་ཁོ་རང་དབྱིན་ཇི་ལུང་པར་འགྲོ་བའི་བརྒྱུད་རིམ་དེ་ཞིབ་འཇུག་བྱས་པ། མ་འོངས་པ་ལ་ངས་ཀྱི་ཞིབ་འཇུག་བྱས། ཡིན་ན་ཡང་ད་ལྟ་བཏང་ཡོང་ཙམ་པ་དེའི་སྐབས་སུ་ཀ་ཏོག་སྒང་གསུམ་ར་ད་བཀའ་བློན་སྦུག་རེད། རྡོ་རྗེ་གླིང་རེད། ནས་འབྲས་ལྗོངས་རེད། དེའི་སྐབས་སུ་ལ་ང་ཚོ་དེ་སེར་ཁྱིམ་ཟེར་གི་ར། སེར་ཁྱིམ་པ་ཟེར་ན་གྲྭ་ཆས་ད་ལུས་ལ་གྲྭ་ཆས་དེ་གོན། ད་གྲྭ་ཆས་ཟེར་ན་དམར་པོ་དེ་གོན། དེ་ནས་ཁྱིམ་པ་དེ་ག་ཚོ་ཁྱིམ་ཐབ་བཟུང་སོང་ར། ཁྱིམ་ཐབ་བཟུང་། སྐྱེ་དམན་བཟུང་། སྤུ་གུ་བཟུང་། དེ་འདྲའི་བྱེད་དུས་ཙམ་པ་དེ་ད་ལྟ་ཀ་ཏོག་སྒང་གསུམ་པ་དེ་མང་པོ་ཞིག་ཡོད་རེད། ལགས་སོ། དེ་ཙམ་པ་དེ་ཕར་བཏང་ཙམ་པ་ཡང་ཕར་ལྟ་དུས་ཙམ་པ་ཁོ་ཚོ་ལུས་ལ་གྲྭ་ཆས་གོན་བསྡད་ཡོད་རེད། ཡིན་ནའི་ཁོ་ཚོ་གྲྭ་པ་རང་མ་རེད། ལགས་སོ། ཡིན་མིན་ཙང་ཁོ་རང་དེ་འདྲའི་ཅིག་གི་བརྒྱུད་རིམ་གྱི་ཐོག་ནས་ཁོ་རང་ད་བོད་བརྒྱུད་ནང་བསྟན་གྱི་གྲྭ་པ་བྱས་པ་ཡིན་ན་དེ་འདྲའི་འདྲ་བོ་ཅིག་མཐོང་མ་བདེ་བ་བྱས། ཨ་ནི་དཔེར་ན་གནས་བརྟན་སྡེ་པ་དེ་ཡང་གཙོ་བོ་ཕར་ཕྱིར་ལྟ་ན་དཔེ་གཙང་མ་ཡོད་ར། དེ་འདྲའི་ཅིག་རྒྱུ་མཚན་གྱིས་ཡིན་ན་བསམ་བསམ་ཅིག་འདུག་མ་གཏོགས་ངས་ཞིབ་ཚགས་པོ་དང་ཞིབ་འཇུག་བྱས་བྱུང་མ་སོང་ལགས། ལགས་སོ་ལགས་སོ། དེ་ནས་མཐའ་མ་ཁོ་རང་སྐུ་གཤེགས་ས་དེ་ག་པར་རེད། ག་དུས་སྐུ་གཤེགས་པ་རེད། ཁོ་རང་ད་ལྟ་མཐའ་མ་སྐུ་གཤེགས་ས་དེ་ད་ལྟ་བཀའ་བློན་སྦུག་རང་ལ། བཀའ་བློན་སྦུག་རང་སོང་ར། བཀའ་བློན་སྦུག་རང་ལ་ཁོ་རང་སྐུ་གཤེགས་པ་རེད། ཁོ་རང་དཔེར་ན་1958ལོ་དགེ་སློང་སེར་པོ་ཆོས་སྒོར་ཞུགས་རྗེས་ཁོ་རང་ད་དེ་གཡས་གཡོན་ལ་ད་བོད་ནས་དེ་སྐབས་59ལོ་བོད་ནས་ད་ལྟ་བཙན་བྱོལ་ལ་མང་པོ་ཕེབས་པའི་སྐབས་སུ་ཨ་ནི་བོད་ནས་ཡོང་མཁན་དེ་ཚོ་ལ་རོགས་པ་བྱས་ཡ་ད། དེ་ནས་ཕྱིས་སུ་ད་ལྟ་ཁོ་ཚོ་གི་བུ་ཕྲུག་དེ་འདྲ་བོད་ཡིག་བསླབ་ཡ། དེ་ནས་ཁོ་རང་གི་ཅིག་གི་ནང་ཆོས་སྤེལ་ཡ་ལ་སོགས་པ་བྱས། ཁོ་རང་ཕ་གིའི་དགོན་པ་ཅིག་ཡོད་རེད། ཨོ་དེ་དགོན་པ་འདི་ནང་ཁོ་རང་ཚེ་མཇུག་བར་བཞུགས་བྱས། ཁོ་རང་ཐ་མ་ཐ་མ་སྙུང་གཞི་གི་རྐྱེན་གྱིས་1985ལོ་ལ་ཁོ་རང་འདུག་བྱས་དགོངས་པ་རྫོགས་འདུག་ཨོ་ལགས་སོ། དེ་འདྲ་ཅིག་ལ་ལོ་རྒྱུས་མདོར་བསྡུས་འདྲ་བོ་ཅིག་ལགས་སོ། ལགས་སོ། ཨ་ནི་ཨ་ལགས་རྗེ་སྤྲུལ་རིན་པོ་ཆེ་དེ་རིང་ང་ཚོའི་ལེ་ཚན་ནང་ལ་ཕེབས་ནས་དབྱིན་ཇི་གི་བོད་ཡིག་གི་དགེ་རྒན་ཐོག་མ་རྒན་རིག་འཛིན་དབང་པོ་ལགས་ངོ་སྤྲོད་གནང་བ་ཐུགས་རྗེ་ཆེ། ལགས་སོ་ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། གོ་སྐབས་གནང་བཀའ་དྲིན་ཆེ། ལགས་སོ་ཐུགས་རྗེ་ཆེ། ལགས་སོ། ལགས་སོ། ཡང་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཞུ་རྒྱུ་ཞིག་ལ། ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་དྲ་ཚིགས་voatibetan.com དང་ངོ་དེབ་དང་ཡུ་ཊུབ་སོགས་སུ་རྗེས་འདེད་གནང་བ་ཡིན་ན། ང་ཚོས་ཉིན་རེ་བཞིན་ཐད་གཏོང་བྱེད་བཞིན་ཡོད་པས་དུས་ཐོག་ལ་ཁྱེད་རང་བརྡ་འབྱོར་ཡོང་གི་རེད་ལ། ཁྱེད་ཀྱིས་ཀྱང་དུས་ཐོག་ཏུ་ང་ཚོའི་ཐད་གཏོང་ལ་གསན་གཟིགས་གནང་ཐུབ་ཀྱི་རེད། དེ་ནས་དེ་རིང་གི་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས།